པ་སྡེ་བརྒྱད་ལྷ་སྲིན་སྡེ་བརྒྱད་འཇམ་མགོན་དམ་སྲི་ཐམས་ཅད་ཀྱང་འཇམ་མགོན་བླ་མའི་གི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་འཇམ་པའི་དབྱངས་ཀྱི་ཐུགས་རྗེ་དེ་གིས་དམིགས་བསལ་གྱི་དྲག་ལས་ཟེར་མཁན་དགུ་དགུ་ཟེར་མཁན་གསོད་ཅིང་ཟེར་མཁན་བཟོ་མ་དགོས་པར་དབང་དུ་འདུས་པ་རེད། མི་དང་མི་མ་ཡིན་གྱི་དྲེགས་པ་སྡེ་བརྒྱད་ལྷ་སྲིན་སྡེ་བརྒྱད་མི་ཡི་རྒྱལ་པོ་དཔོན་པོ་ལ་སོགས་པ་ཐམས་ཅད་ཀྱིས་ཀྱང་འཇམ་མགོན་བླ་མ་ལ་ཞབས་རྡོར་མགོ་གཏུགས་བསྡད་པ་ཅིག་དེ་ནས་གུས་བཀུར་བྱས་བསྡད་པ་ཅིག་ཞབས་ཕྱི་སྒྲུབ་བསྡད་པ་ཅིག་རེད། དཔེར་ན་གུ་གེའི་རྒྱལ་རྒྱུད་ཤཱཀྱ་རྒན་ཟེར་མཁན་དེ། ས་སྐྱ་པཎྜི་ཏའི་གི་ཆོས་སྲུང་སྨོན་ལམ་མང་ནང་ན་ཁོའི་སྦྱིན་བདག་ཟེར་བསྙེན་བཀུར་ཆེན་པོ་བྱས་པ་རེད། ཤར་མི་ཉག་གི་རྒྱུད་དུ་འཁྲུངས་པའི་གི་སྟོད་ཁུལ་གྱི་རྒྱལ་པོ་མངའ་བདག་འབུམ་ལྡེ་ཟེར་མཁན་དེ། རྒྱལ་པོ་སྐད་གྲགས་ཆེན་རེད། དེ་འཇམ་མགོན་བླ་མའི་སྦྱིན་བདག་དང་སྐུ་ཚེ་སྨད་ལ་སློབ་མ་གྱུར་པ་རེད། དེ་སོགས་ཀྱི་ལོ་རྒྱུས་དེ་རྣམས་རྒྱ་ནག་གི་མི་མཁས་པས་བརྩམས་པའི་ལོ་རྒྱུས་ནང་ནས་ཡོད་རེད། རང་དགའ་ས་ཆ་འདྲ་འདྲ། མི་རེ་གཉིས་དང་ཆོས་བརྒྱུད་རེ་གཉིས་ཀྱིས་རང་དགའ་སྐྱོག་བཤད་བྱས་བསྡད་པ་ཅིག་མ་རེད། དེ་ཡིན་དུས་འཇམ་མགོན་བླ་མ་དེ་ཆེ་དགུ་ཀུན་གྱི་གཙུག་ཏུ་བཀུར་བ་བྱས་པ་རེད། དེ་ལ་ཡང་ཕྱི་ནང་གསང་གསུམ་གྱི་ཐོག་ནས་ཞུས་ན་ཤོད་རྒྱུ་ཡོད་རེད། གང་ཡིན་ཞུ་ན། ཐོག་མར་སྣང་ཚུལ་དུ་འཛམ་གླིང་ཆེ་དགུ་དབང་དུ་བསྡུས་ནས་འཕྲིན་ལས་བསམ་གྱིས་མི་ཁྱབ་པ་བྱུང་བ་དེ་ཁོང་གི་ཕྱི་ཡི་རྣམ་ཐར་རེད། ནང་གི་རྣམ་ཐར་བྱས་ན་ཁོང་ས་ཆེན་པོ་ལ་གནས་པ་རེད། འཇམ་པའི་དབྱངས་ཀྱི་སྤྲུལ་པ་རེད། དེའང་རང་བསྟན་སྨྲ་བའི་སེང་གེས་གསུངས་རེད། རྒྱལ་སྲས་མཚན་ལྡན་འགྲན་ཟླ་བྲལ་ལ་འདུད་གསུངས་པ་རེད། རིག་པ་འཛིན་པའི་སྡེ་སྣོད་མ་ལུས་པ། ཐུགས་སུ་ཆུད་ནས་རིམ་གཉིས་བསྟན་པ་ཐོབ་གསུངས་ཡོད་རེད། སྨོན་ལམ་སྦྱོང་དུ་ཟེར་ན་རིག་པ་འཛིན་པའི་གི་དེ་ནས་བྱང་ཆུབ་སེམས་དཔའ། མདོ་སྦྱོང་དུ་ཟེར་ན་རྒྱལ་སྲས་མཚན་ལྡན། དེ་འདྲ་གསུངས་པ་རེད། དེ་དོན་ལ་ཡང་གནས་པ་རེད། རྗེ་རིན་པོ་ཆེ་གིས་ཡང་གསུངས་ཡོད་རེད། ཤེས་བྱ་ཀུན་ལ་ཐོགས་མེད་འཇམ་པའི་དབྱངས་གསུངས་ཡོད་རེད། འཇམ་པའི་དབྱངས་ཀྱི་སྤྲུལ་པ་དངོས་ཡིན་གསུངས། སྟག་ཚང་ལོ་ཙཱ་གིས་གསུངས་པ་རེད། འཇམ་མགོན་བླ་མ་དེ་འཇམ་པའི་དབྱངས་ཡིན་པ་མངོན་སུམ་དུ་གྲུབ་འདུག་རེད་འདུག་རིག་པའི་གནས་ལྔ་མཁྱེན་པ་ཟེར་བཤད་ན་ཡང་དམིགས་བསལ་གྱི་ཧ་ལས་པ་མ་རེད་གསུངས། དེ་ནས་སྟག་ཚང་ལོ་ཙཱ་བས་འཇམ་པའི་དབྱངས་ཡིན་པ་མངོན་དུ་གྱུར་པ་རེད་འདུག་ཁོང་གིས་བཅུ་ཕྲག་རིག་གནས་མཁྱེན་པ་དེ་བཤད་མེད་རེད། ངོ་མཚར་ཆེན་པོ་ཅིག་ཅི་མ་རེད་གསུངས། འཇམ་པའི་དབྱངས་ཀྱིས་མཁྱེན་དང་མཁྱེན་རེད་གསུངས། དེ་ནས་ནང་གི་རྣམ་ཐར་ལ། ཁོང་གི་ཐུགས་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དང་སྙིང་རྗེ་དེ་ཚོ་གིས་རང་བྱུང་གི་ལྷ་སྲིན་སྡེ་བརྒྱད་འཛམ་གླིང་ཆེ་དགུ་ཐམས་ཅད་དབང་དུ་བསྡུས་སོང་བ་དེ། དེ་ནི་ནང་གི་རྣམ་པར་ཐར་པ་རེད། གསང་བའི་རྣམ་ཐར་སྦྱོང་དུ་བྱས་ན་ཞུ་ན་ཁོང་གིས་འཛམ་གླིང་ཆེ་དགུ་དབང་དུ་བསྡུ་བ་དེ། བསྐྱེད་རྫོགས་ཟབ་མོའི་ཏིང་ངེ་འཛིན་གྱིས་ཁམས་གསུམ་དང་དྲེགས་པ་སྡེ་བརྒྱད་ཕོ་རྒྱུད་མོ་རྒྱུད་ཀྱི་སྐུ་ལུས་ཀྱི་རྩ་ཁམས་ཐམས་ཅད་དབང་དུ་འདུས་པའི་ཕྱི་ཡི་གི་རྒྱལ་ཁམས་ཆེན་པོ་དེ་དག་དང་ལྷ་ཀླུ་དྲེགས་ཚོགས་དེ་དག་དབང་དུ་འདུས་པ་རེད། དེ་རྫོགས་རིམ་གྱི་གནད་ཀྱི་ཆོས་ཉིད་རེད། དེ་ཁོང་གི་གསང་བའི་རྣམ་ཐར་རེད། རྒྱུད་སྡེ་རྣམས་ལ་གསུངས་རེད། གང་ཞིག་ཕྱག་རྒྱ་བསྒོམས་པ་ཡིས། སྲིད་པ་གསུམ་པོ་དབང་དུ་འདུ་གསུངས་ཡོད་རེད། ཁྱེད་ཀྱི་ཉམས་ལེན་དེ་མངོན་དུ་གྱུར་པ་རེད། འཇམ་མགོན་བླ་མའི་རྣམ་ཐར་དེ་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ད་ལྟ་ང་ཚོ་སོ་སོ་སྐྱེ་བོའི་བློ་ཡུལ་ལས་འདས་པ་རེད། ཤོད་ཐུབ་མ་རེད། བསྡུས་ནས་ཞུས་པ་ཡིན་ན་སྟག་ཚང་ལོ་ཙཱ་བས་གསུངས་པ་རེད། ཁྱད་པར་གནས་ལྔ་མཁྱེན་དང་མུ་སྟེགས་བཏུལ། གསུངས་ཡོད་རེད། དེ་ནས་མུ་སྟེགས་འཕྲོག་བྱེད་སོགས་བསྟན་པ་དྲུག་ཚར་བཅད་པ་རེད། དེ་བོད་ཀྱི་མཁས་པ་གཞན་དང་མ་འདྲ་བའི་གི་རྣམ་ཐར་རེད། སྟག་ཚང་ལོ་ཙཱས་གསུངས་པ་འདྲ་རེད། ཁྱད་པར་གནས་ལྔ་མཁྱེན་དང་མུ་སྟེགས་བཏུལ་གསུངས་རེད། མུ་སྟེགས་འཕྲོག་བྱེད་དགའ་བོ་ཚར་བཅད་པ་རེད། མུ་སྟེགས་འཕྲོག་བྱེད་དགའ་བོ་ཚར་བཅད་པ་དེ་ཡང་རིགས་ལམ་རྣམ་དག་གིས་ཚར་བཅད་པ་རེད། དེ་ཡང་གང་གིས་ཤེས་ཐུབ་རེད་ཟེར་ན་རང་བསྟན་ཤེས་བྱ་ཀུན་རིག་གིས་གསུངས་རེད། ཡང་དག་རིགས་པས་མུ་སྟེགས་རྒོལ་ངན་ཚོགས། བཟློག་པར་མཛད་པའི་མཛད་པ་རྨད་བྱུང་བ་ཟེར། ཡང་དག་རིགས་པས་མུ་སྟེགས་རྒོལ་ངན་ཚོགས་བཟློག་པ་གསུངས་ཡོད་རེད། རང་ག་དྲང་མི་དྲང་ཟེར་མཁན་འདྲ། བཟོ་མ་ནན་པ་ཟེར་མཁན་འདྲ་འདྲ། བཙན་དབང་གིས་གཞན་དང་གཞན་ཟེར་མཁན་འདྲ། དེ་འདྲའི་གི་བར་ཟེར་གྱི་གནས་དགོས་པ་དེ་འདྲ་ཅིག་མ་རེད། དེ་ནས་ཐོབ་དང་གོ་ས་ཆེན་པོ་བླ་ཆེན་པཎ་ཆེན་ཟེར་མཁན་འདྲ། དེ་འདྲའི་གི་བར་མུ་སྟེགས་ལ་སོགས་པ་འཛམ་བུ་གླིང་གི་མཁས་པ་གཞན་དག་ཕར་ཟེར་གྱི་གནས་དགོས་པ་ཅིག་དང་། སྒྲོག་རྒྱག་དགོས་པ་ཅིག་དེ་འདྲ་མ་རེད། དེ་དང་འཇམ་མགོན་བླ་མའི་གི་སྙན་པའི་གྲགས་པས་འཕགས་ཡུལ་ཀུན་ཏུ་ཁྱབ་སོང་བ་རེད། མུ་སྟེགས་འཕྲོག་བྱེད་དགའ་བོ་ཚར་བཅད། རྒྱ་གར་མཁས་པ་ཚོས་ཀྱང་དེ་དུས་བོད་ལས་འགོ་ཚུགས་དགོས་ནས་ཕྱག་བྱས་པ་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། དེ་འདྲ་ཡིན་པ་དེ་གང་གིས་ཤེས་ཐུབ་རེད་ཟེར་ན། རང་བསྟན་གཞུང་བརྒྱ་པ་གིས་གསུངས་ཡོད་རེད། འཕགས་པའི་ཡུལ་དུ་མཁས་པར་གྲགས་པས་ན། བོད་ཡུལ་ངན་སོང་མགོ་བོ་གཏུགས་ཀྱིས་གྲོལ་ཟེར་དེ་འདྲ་ཞིག་གསུངས་ཡོད་རེད། ཆོས་ཀྱི་ས་བོན་དེ་མཁས་པའི་གྲགས་པས་འཕགས་ཡུལ་ཐམས་ཅད་དུ་ཁྱབ་འོང་དུས། རྒྱ་གར་མཁས་པ་དེ་ཚོ་གིས་བོད་ཡུལ་ལ་མངོན་པ་ཚུགས་ནས་མགོ་ཚུགས་དགུ་ནས་བྱང་ཚར་ཡོང་རེད་གསུངས་པ་རེད། དེ་གཞན་དང་མ་འདྲ་བའི་གི་ཁྱད་ཆོས་ཆེན་པོ་རེད། བོད་དེ་སྔོན་མ་རྒྱ་གར་གྱི་མཁས་པ་ཚོས་བརྙས་བཅོས་ཆེན་པོ་བྱས་རེད། གང་གིས་ཤེས་ཐུབ་རེད་ཟེར་ན་སྟག་ཚང་ལོ་ཙཱ་གིས་གསུངས་ཡོད་རེད། རྟོག་གེ་མཁྱེན་པའི་མུ་སྟེགས་བསྟན་པ་འགས། བོད་ཡུལ་བ་ལང་གནས་སུ་འཛིན་པའི་ཚེ། ཁྱེད་ཀྱི་མངོན་རྟོགས་རིམ་པའི་གད་རྒྱངས་སྒྲ། ཚངས་པའི་འཇིག་རྟེན་བར་དུ་བསྒྲགས་པ་ལ་གསུངས་པ་རེད། བོད་དེ་རྒྱ་གར་གྱི་ཕྱི་པ་དང་ནང་པ་དེ་ཚོ་གིས་བ་ལང་གི་ཡུལ་ཟེར་བ་རེད། བརྙས་བཅོས་ཆེན་པོ་བྱས་རེད། དེ་ཡིན་ན་ཡང་འཇམ་མགོན་བླ་མའི་གི་མངོན་རྟོགས་ཀྱི་རིག་པ་གིས་རྒྱ་གར་གྱི་མཁས་པ་ཆེན་པོ་འཕྲོག་བྱེད་དཔའ་བོ་ཚར་བཅད། ནང་པ་ལ་བཅུག་དེ་འདྲ་བྱས་དུས། སྙན་པའི་གྲགས་པ་དེ་ཚངས་པའི་འཇིག་རྟེན་གྱི་བར་དུ་གྲགས་སོང་བ་ལྟ་བུ་རེད། དེ་ནས་བཟུང་སྟེ་རྒྱ་གར་གྱི་པཎ་ཆེན་དེ་ཚོ་ཡང་བོད་ལ་བརྙས་བཅོས་བྱེད་མ་ཐུབ་པ་རེད། བྱེད་མ་ཕོད་པ་རེད། ཕྱི་ནས་བོད་ལ་མཁས་པ་མང་པོ་བྱུང་ཡོད་རེད། དེ་ཚོའི་རྣམ་ཐར་ཞུས་ན་རྣམ་ཐར་ཆེན་པོ་བསམ་གྱིས་མི་ཁྱབ་རྒྱ་ཆེན་པོ་དེ་འདྲ་མང་པོ་ཞུ་རྒྱུ་ཡོད། དེ་ནས་ཁོང་བཞུགས་པ་རེད། ཁོང་ཧོར་སོག་མཐའ་མང་གི་ཡུལ་དུ་ཕེབས་ནས། བོད་ལ་ཧོར་གྱི་འཇིགས་པ་མང་པོ་བྱུང་། བོད་མི་ས་ཡ་དྲུག་གི་ཚེ་སྲོག་ཤོར་བ་རེད། དེ་མཐོ་དམན་གྱི་རྣམ་ཐར་རེད་ཟེར་ཞུས་ན་ཆོག་པ་རེད། སྟག་ཚང་ལོ་ཙཱ་བས་གསུངས་པ་རེད། དེ་གང་གིས་གྲོལ་རེད་ཟེར་ན། གདུགས་ཚོད་རྒྱལ་པོ་ཆོས་ལ་སྦྱར་བས་ན། ས་སྐྱ་པཎ་ཆེན་ཀུན་དགའ་རྒྱལ་མཚན་ཞེས། སྙན་པས་ས་གསུམ་ཁྱབ་པ་དེ། དེ་བསྟོད་བགྱི་ཟེར། དེ་འདྲ་གསུངས་ཡོད་རེད། དེ་ནས་གདུགས་ཚོད་རྒྱལ་པོ་ཆོས་ལ་སྦྱར་བས་ན་གསུངས་ཡོད། ས་སྐྱ་པཎ་ཆེན་ཀུན་དགའ་རྒྱལ་མཚན་ཞེས། སྙན་པས་ས་གསུམ་ཁྱབ་པ་དེ་བསྟོད་པར་བགྱི་གསུངས་ཡོད་རེད། དེ་ཡང་འཇམ་མགོན་བླ་མ་ཁོང་གི་མཚན་དེ་ཀུན་དགའ་རྒྱལ་མཚན་ཟེར་གྲགས་པ་རྒྱལ་མཚན་གྱིས་ཐོག་མར་དགེ་བསྙེན་གྱི་སྡོམ་པ་བཞེས་དུས་གནང་རེད། དེ་མ་འོངས་སྔོན་ཆད་ཀྱི་ཐོག་ནས་དེ་ནས་བོད་དང་ཧོར་སོག་ལ་སོགས་པ་སྐུ་ཡིད་འཕྲོག་པ་བྱེད་པ། དེ་ནས་སྐུ་ཁོང་ལ་དད་པ་དང་མོས་པས་འདུན་པ་བྱེད་པ་དེ་འདྲའི་གི་ཁོང་གིས་དེ་ནས་ས་ཆེན་པོ་འདི་དབང་བསྒྱུར་བྱས་པ་རེད་ཟེར་ཞུས་ན་ཡང་ཆོག་པ་རེད། རྒྱུ་མཚན་གང་ཡིན་ཟེར་ན། སྐབས་དེ་དུས་ལ་ཧོར་སོག་དེ་གིས་འཛམ་གླིང་ལ་དབང་བསྒྱུར་ཆེན་པོ་བྱས་ཡོད་རེད། དེ་ནས་ཁོང་ཧོར་སོག་གི་དབུ་ལ་ཕེབས་ནས་ཧོར་གོ་དན་རྒྱལ་པོ་གིས་དེ་ནས་གཙུག་ལག་ཁང་མང་པོ་བཞེངས་ལེན་འགྲོ། དེ་ནས་དེ་ཡང་ཁོང་ལ་ཞབས་ཕྱི་གང་མགྱོགས་དེ་འགྲོ་ཡོད་རེད། དེ་ནས་ཚང་མ་ཁོང་གི་ལག་ནང་སོང་ཡོད་རེད། ཚང་མ་ཁོང་གི་ལག་ནང་སོང་ཡོད་རེད། བོད་ཀྱི་ཆོས་བརྒྱུད་ཐམས་ཅད་བཀའ་གདམས་ཟེར་མཁན། སྔགས་རྙིང་མ་ཟེར་མཁན། ས་སྐྱ་ཟེར་མཁན་དེ་ཚོ་ཚང་མ་རེད། དེ་ཡིན་ན་ཡང་ཁོང་བཟོ་བོ་རྣམ་པ་རེད། དེས་ན་བདག་ལ་ཕྱོགས་ལྷུང་མེད་གསུངས་པ་རེད། དེ་ཡང་དོན་ཐོག་ལ་གནས་པ་རེད། ཉི་མ་གཅིག་གི་དབང་བསྒྱུར་བྱས་ན་བོད་ཀྱི་ཆོས་ཐམས་ཅད་ས་སྐྱ་ཟེར་མཁན་འདྲ་ཆོས་ལུགས་གཅིག་ལ་ཕར་བཞག་ག་ན་བཞག་ཆོག་ཆོག་དེ་ཆོས་རྒྱལ་སྐུ་དབང་གཉིས་ལག་ནང་བྱུང་ཡོད་རེད། དེ་ཡང་རང་དགའ་ཁ་རོག་རྗེས་འཇུག་ཚོས་བཤད་འདུག་པ་མ་རེད། ལོ་རྒྱུས་ཚད་ལྡན་དེ་རྣམས་རྒྱ་བོད་ཕྱི་རྒྱལ་ལོ་རྒྱུས་མང་པོའི་ནང་དུ་ཁུངས་གསལ་པོ་ཆགས་བསྡད་རེད། དེ་ནས་གཟུར་གནས་བློ་ལྡན་དེ་དོན་ཐོག་ལ་གནས་བསྡད་པ་དེ་འདྲ་ཅིག་རེད། དེ་ནས་ཀུན་དགའ་རྒྱལ་མཚན་ཟེར་རྗེས་མ་ལ་ཁ་ཆེ་པཎ་ཆེན་གྱི་དྲུང་དུ་དགེ་སློང་གི་སྡོམ་པ་ཞུ་འོང་འདུག་ལ་ཡང་། ཀུན་དགའ་རྒྱལ་མཚན་ཟེར་རྒྱུ་དེའི་གི་མཐའ་དེ་ལ་མཁན་པོ་རང་གི་མཚན་དཔལ་བཟང་པོ་ཟེར་རྒྱུ་དེ་བྲིས་ནས་བཞག་ནས་བཏགས་པ་རེད། ཕྱི་ནས་དགེ་སློང་གི་སྡོམ་པ་ཞུ་འོང་འདུག་མཁན་པོའི་མིང་དེ་སྤོས་ནས་མིང་གསར་པ་བཏགས་འགྲོ་རེད། དེ་ཡིན་ན་ཡང་ཀུན་དགའ་རྒྱལ་མཚན་ཟེར་གྱི་གྲགས་པ་རྒྱལ་མཚན་གྱི་ཏོག་ཙམ་དེ་ཁ་ཆེ་པཎ་ཆེན་གྱིས་མ་བརྗེད་ནས་དེའི་མཐའ་ལ་དཔལ་བཟང་པོ་ཟེར་ནས་ཁོང་རང་གི་མཚན་གྱི་མཐའ་རྒྱན་བྱས་ནས་བཏགས་པ་རེད། དེ་སོགས་ལ་བསམ་བློ་གཏོང་དགོས་པ་ཡིན་ན། གྲགས་པ་རྒྱལ་མཚན་དང་ཁ་ཆེ་པཎ་ཆེན་དེ་རྣམས་ལ་མ་འོངས་སྔོན་ཆད་བསམ་གྱིས་མི་ཁྱབ་པ་དང་། དེ་ནས་འཇམ་མགོན་བླ་མའི་གི་མཚན་ཀུན་དགའ་རྒྱལ་མཚན་ཟེར་རྒྱུ་དེ་ཡང་ཆེས་མཚན་བྱིན་རླབས་ཆེན་པོ་གཅིག་དང་། དེ་ཡང་ནང་དོན་གཏིང་ཟབ་མོ་ཡོད་པ་ཅིག་གསལ་པོ་གོ་ཐུབ་སྲིད་ཡོད་རེད། སྟོན་ཐུབ་སྲིད་ཡོད་རེད། སྟག་ཚང་ལོ་ཙཱ་གི་གསུང་དུ་ཡང་དེ་གསུངས་ཡོད་རེད། དམིགས་བསལ་གྱི་སྟག་ཚང་ལོ་ཙཱ་གི་གསུང་དུ་ཡང་ཀུན་དགའ་རྒྱལ་མཚན་ཞེས། སྙན་པས་ས་གསུམ་ཁྱབ་པ་དེ་བསྟོད་བགྱི་གསུངས་ཡོད་རེད། ཀུན་དགའ་རྒྱལ་མཚན་ཞེས། སྙན་པས་ས་གསུམ་ཁྱབ་པ་དེ་བསྟོད་བགྱི་གསུངས། དམིགས་བསལ་གྱི་མཚན་དེ་བསྟོད་བསྔགས་ཆེན་པོ་གནང་ཡོད་རེད། སྟག་ལོ་གིས། དེ་ནས་རྗེས་མ་དེ་མཚན་དེ་དོན་དང་ལྡན་པ་བྱོས། མིང་དོན་དང་ལྡན་པ་བྱོས་རེད། ཀུན་དགའ་རྒྱལ་མཚན་ཟེར། རྒྱལ་མཚན་ཟེར་ན་ད་གཞན་ཐམས་ཅད་ཟིལ་གྱིས་གནོན་པ་དང་སྐྱེ་དགུའི་ཚོགས་ཐམས་ཅད་དགའ་ཞིང་མགུ་ཡི་གི་ ཡུལ་དུ་ཆགས་འགྲོ་དུས་སྟོང་དགའ་རྒྱལ་མཚན་ཟེར་མཁན་དེ་འདྲ་དེ་མིང་དེ་དོན་དང་ལྡན་པ་སོང་ཡོད་རེད། ཁོང་ཧོར་ཡུལ་དུ་ཕེབས་པའི་དུས་སུ། སྟག་ལུང་དུ་གདན་འདྲེན་ཞུས་ཡོད་རེད། སྟག་ལུང་དུ། སྟག་ལུང་དུ་གདན་འདྲེན་ཞུས་དུས་སྟག་ལུང་སངས་རྒྱས་ཡར་བཞེངས་ཀྱིས། དེ་ནས་སྤྱན་སྔ་ནས་འདི་གསུངས་ཡོད་རེད། ས་པཎ་གྱིས་ཁ་ཆེ་པཎ་ཆེན་ལ་ཆོས་ཀྱི་གཏམ་མ་གཏོགས་འཇིག་རྟེན་འདི་ཡི་གསུང་གླེང་ལ་མི་འོང་བ་གདའ། དེ་འདྲའི་དགེ་བའི་བཤེས་གཉེན་སུ་ལ་ཡང་ཡོད་པ་མི་གདའ། ངོ་ཚ་ཤིན་ཏུ་ཆེའོ། བླ་མ་ཆེན་པོ་དེ་ཕྱིར་ཧོར་ཡུལ་དུ་ཕེབས་པའི་དུས་སུ་ཁུ་དབོན་གཉིས་ཀ་འདིར་ཕེབས་པ་རེད་ཟེར་སྟག་ལུང་ཆོས་འབྱུང་དུ་དེ་འདྲ་གསུངས་ཡོད་རེད། འབྲི་གུང་སྤྱན་སྔ་རིན་པོ་ཆེ་དང་ཡང་ཐུགས་ཡིད་གཅིག་འདྲེས་དུ་བྱུང་ཡོད་རེད། དེ་ཡང་པོ་ཏི་གསེར་བརྒྱ་པ་གི་ནང་གཅིག་གསུངས་ཡོད་རེད། ཐ་མ་མི་འབྲལ་བའི་གི་སྨོན་ལམ་ཐེབས་པས། ཆོས་རྗེ་ཁུ་དབོན་དང་ཐམས་ཅད་མཁྱེན་པ་སྤྱན་སྔ་རིན་པོ་ཆེ་ཞལ་མཇལ་ནས་ཆོས་དམ་ཚིག་ཟབ་མོས་སྦྲེལ་ཞེས་གསུངས་ཡོད་རེད། རྗེས་མ་ཁོང་གིས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་གསུངས་ཡོད་རེད། སྟག་ལུང་དང་ང་ཚོ་ནི་ཆོས་དང་དམ་ཚིག་གཅིག་པ་ཡིན་པས་ན་ཕན་ཚུན་དེ་ལྟར་འོང་དགོས་གསུངས་ཡོད་རེད། ཆོས་རྗེ་ཉིད་ཀྱི་ཞལ་ནས་ཡང་གསུངས་ཡོད་རེད། དེས་ན་བདག་ལ་ཕྱོགས་ལྷུང་མེད་གསུངས་པ་རེད། སྤྱིར་ནས་ཕྱོགས་ལྷུང་མེད་ཟེར་མཁན་འདྲ་དང་དེ་འདྲ་དེ་སྙན་ཆ་བཤད་བསྡད་མཁན་དེ་སྤྱིར་བཏང་མང་པོ་རེད། ཉམས་ལེན་ཡང་ཡོད་མཁན་ཡོད་རེད། ཆོས་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་མཁས་པ་གཞན་དག་ལ་ཡོད་རེད། དེ་ཡིན་ན་ཡང་རྒྱ་ཆེན་པོ་དང་བསྟན་པ་སྤྱི་དང་བྱེ་བྲག་བཤད་རྒྱུ་ཡོད་པ་ཅིག་དང་ལོ་རྒྱུས་ཡོད་པ་དེ་འདྲ་དེ་དཀོན་པོ་ཆགས་བསྡད་རེད། དེ་ནས་ཀུན་མཁྱེན་ཞྭ་དམར་སྐུ་ཕྲེང་བཞི་པ་གིས་ཅིག་གསུངས་ཡོད་རེད། རྣམ་པར་དཔྱད་ཚེ་ཀུན་སློང་ནོར་བའི་ཆ། ཕྲ་མོ་སྲིད་པའི་ཉེས་ཚོགས་དག་པ་དང་ཟེར། འཇམ་མགོན་བླ་མ་ལས། རྣམ་པར་བརྟག་དཔྱད་ངོ་མ་བྱས་ན་འཇམ་མགོན་བླ་མའི་རིག་གཞུང་འདི་ལ། དེ་ནས་གྲུབ་མཐའ་འདི་ལ་ཀུན་སློང་ནོར་བའི་གི་ཆ་དེ་ཕྲ་མོ་ཙམ་ཀྱང་ཡོད་ས་མི་འདུག་གསུངས། དེ་ཚོ་མཁས་པ་ཆེན་པོ་རེད། གཟུར་གནས་རེད། དྲང་བདེན་རེད། ཉམས་ལེན་ཆེན་པོ་ཡོད་རེད། དེ་ནས་ཀུན་མཁྱེན་ཀརྨ་པ་འཕྲིན་ལས་ཀྱིས་གསུངས་ཡོད་རེད། ཕྱོགས་ལྷུང་ཕྲག་དོག་མ་མཆིས་པས་ཟེར་འཇམ་མགོན་བླ་མ། ཕྱོགས་ལྷུང་དང་ཆོས་ལུགས་གཞན་ལ་ཕྲག་དོག་སོགས་དེ་འདྲ་མ་མཆིས་པས་གསུངས་ཡོད་རེད། ད་ལྟ་གོང་ཞུས་ལན། འཇམ་མགོན་བླ་མའི་གི་གསུང་རབ་ཚད་མ་རིགས་གཏེར་རྣམ་གསུམ་རབ་དབྱེ་ཐུབ་པ་དགོངས་གསལ་ས་སྐྱ་ལེགས་བཤད་དེ་ཚོ་ལ་བལྟས་ན། ཐུབ་པའི་གི་དགོངས་པ་རྐྱང་རྐྱང་སྒྲུབ་འགྲོ་ལ་མ་གཏོགས་ལ་ས་སྐྱ་རང་གི་གྲུབ་མཐའ་ཅི་ཞིག་ཡིན་ཟེར་མཁན་འདྲ་དང་། དེ་ཚོ་རྙིང་མ་དང་བཀའ་བརྒྱུད་ཅི་ཞིག་གི་རེད་ཟེར་མཁན་འདྲ་འདྲ་དེ་འདྲའི་གི་གྲུབ་མཐའ་དབྱེ་རིས་བྱས་ནས་བཤད་ཡོད་མ་རེད། རྣམ་གསུམ་རབ་དབྱེའི་སྐབས་ལ་དགག་དགོངས་ཆེན་པོ་བྱས་ཡོད་རེད་དེ། བཀའ་བརྒྱུད་དང་སྔ་འགྱུར་རྙིང་མ་སོགས་ཀྱི་བསྟན་པ་ལ་ཞི་དང་ཆེན་པོ་གནང་ཡོད་རེད། རྫོགས་པ་ཆེན་པོའི་ལྟ་བ་དང་ཕྱག་རྒྱ་ཆེན་པོའི་ལྟ་བ་འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་ཚོ་གནད་གཅིག་ཏུ་བསྒྲིལ་ནས་དེ་ནང་ལ་དགག་པ་རྒྱག་ཡོད་མ་རེད། མཁན་སློབ་ཆོས་གསུམ་དང་། དེ་ནས་ཇོ་བོ་བཀའ་གདམས་པའི་གི་མཁས་པ་དེ་རྣམས་དང་། བཀའ་བརྒྱུད་པའི་གི་མ་མི་དག་སོང་དེ་ནང་གི་ལམ་ལུགས་དེ་ཡང་དག་པ་ཡིན་ཐེག་ཆེན་མ་ཡིན་པ་གསུངས་ཡོད་ར། ཡིན་ན་ཡང་རྗེས་འཇུག་ཚོས་འཁྲུལ་ཤོས་བྱེད་པ་དེ་བོད་ལ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཐམས་ཅད་ལ་བར་གཅིག་ལས། དེ་ནི་ཉག་ཕྲ་མོ་བྱུང་ཡོད་རེད། བསྟན་པ་དེ་སྔགས་ཕྱོགས་ཡིན་ན་མདོ་ཕྱོགས་ཡིན་ན། མདོ་ཡི་ཕྱོགས་ནས་ཡིན་ན་ནོར་འཁྲུལ་བྱེད་པ་ཆེས་མང་པོ་བྱུང་བ་རེད། འབྲི་གུང་སྤྱན་སྔ་གིས་གསུངས་ཡོད་རེད། ཁོང་ལ། ག་འདྲ་གསུངས་ཡོད་རེད་ཟེར་ན། དེ་ནི་སྤྱན་སྔ་རིན་པོ་ཆེ་གིས་དབུས་གཙང་ཐུགས་ཀྱིས་མ་དོར་བ་ཟེར་ནས། དེ་ནི་ད་དུང་ཡང་ཁྱེད་ཀྱིས་དབུས་གཙང་ཐུགས་ཀྱིས་མ་དོར་བ་གསུངས་རེད། དེ་འདྲ་ད་ཆོས་རྒྱལ་ས་པཎ་གྱི་རྣམ་ཐར་འདྲ་ཅིག་མཇལ་ན། སྐབས་དེ་དུས་ཀྱི་ང་ཚོ་བོད་བརྒྱུད་ནང་བསྟན་ལ་ཆ་མཚོན་ན་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་དེ་ཚོ་གྲུབ་མཐའ་གཅིག་གྱུར་དང་མཐུན་པོ་ཡོད་པ། མཁས་གྲུབ་དམ་པ་དེ་རྣམས་ཐུགས་ཡིད་གཅིག་འདྲེས་ལྟ་བུ་ཡོད་པ། ནང་གི་ལྟ་གྲུབ་ཀྱི་ངོས་ནས་དེ་ནི་ཆད་པ་མེད་པ། ཕྱི་གི་རྣམ་པའི་ཐོག་ལ་བྱས་ན་ཡང་ཕྱོགས་རིས་དང་གྲུབ་མཐའ་མེད་པ། དེ་ནི་བོད་ལ་ད་སྐབས་དེ་དུས་སངས་རྒྱས་ཀྱི་བསྟན་པའི་གི་ཉི་མ་འདྲ་ཅིག་ཤར། དེ་ནི་བོད་ཀྱི་ཆོས་བརྒྱུད་ཁག་ཐམས་ཅད་ཀྱང་གྲུབ་མཐའ་དེ་ནང་ཁོངས་ལ་ཆོས་དང་མཐུན་པ་ཅིག་ཉམས་ལེན་དང་མཐུན་པ་ཅིག་དེ་འདྲ་བྱུང་ཡོད་པ་དེ་དཔོག་ཐུབ་པ་ཅིག་རེད། དེ་ནི་སྐབས་དེ་ལུགས་ལ་གཏེར་སྟོན་གུང་རུ་སོགས་ཀྱིས་ཡང་འཇམ་མགོན་བླ་མ་ལ་ཞབས་པད་ཚུལ་བཞིན་དུ་བསྟེན་བསྟོད་བསྔགས་མང་པོ་བྱས་ཡོད་རེད། ད་དེ་འདྲ་ཡིན་དུས་འཇམ་མགོན་བླ་མ་དེ་ས་སྐྱ་སོགས་གྲུབ་མཐའ་རེ་གཉིས་ཀྱི་མཁས་པ་དང་བླ་མ་ཙམ་མ་རེད། བོད་སྤྱི་ཡི་བླ་མ་དང་མཁས་པ་པཎྜི་ཏ་ཅིག་ཡིན་པ་གསལ་པོ་གྲུབ་སྲིད་ཡོད། སྟག་ཚང་ལོ་ཙཱ་གིས་གསུངས་ཡོད་རེད། འཇམ་མགོན་བླ་མ་ཁོང་རང་གི་ཐུགས་བཞེད་ངོ་མ་དེ་འཇམ་མགོན་བླ་མའི་གསུང་འབུམ་དེ་ཅིག་མཇལ་ན་ཤེས་ཐུབ་རེད། ད་ལྟ་ཡང་སྟག་ཚང་ལོ་ཙཱས་གསུངས་དུས་འཇམ་མགོན་བླ་མ་གི་དགོངས་པ་ངོ་མ་དེ་ ཆོས་ལུགས་དེ་ལ་ཕྱོགས་རིས་དང་གྲུབ་མཐའ་གཏན་ནས་མེད་པ། དེ་ནས་ཆོས་མདོ་སྔགས་གང་ཡིན་ན་ཐུབ་པའི་གི་བཀའ་དང་བསྟན་བཅོས་རྣམས་པ་དང་དགོངས་པ་མཐུན་པ་ཅིག་དེ་འགྲོ་ཐུབ་པ་ཅིག་དེ་ཉམས་ལེན་བྱེད་ཐུབ་པ་ཅིག་དེ་འདྲ་དེ་ཁོང་གི་ཐུགས་བཞེད་ཀྱི་ངོ་མ་ཕུགས་ལྟ་བ་འདྲ་དེ་རེད་འདུག་གསུངས་ཡོད་རེད། དེ་ཡིན་དུས་ང་ཚོས་ཕྱོགས་རིས་གྲུབ་མཐའ་བཤད་ན་ཁོང་ཤར་རྒྱས་པའི་གི་ཁོང་ཐུགས་དགྱེས་པའི་མཆོད་འབུལ་ཅིག་དེ་འདྲ་འོང་ཐུབ་མ་རེད་གསུངས་ཡོད་རེད། དེ་ནི་དེ་གལ་ཆེན་པོ་རེད། ཁོང་གི་ཐུགས་དམ་གྱི་མཐའ་གི་ལྟ་བ་འདྲ་དེ། གྲུབ་མཐའ་ལ་ཕྱོགས་དང་རིས་སུ་མི་འབྱེད་པ། དེ་ནི་མཐར་ཐུག་ཚང་མ་ཐུབ་པའི་གི་དགོངས་པ་གི་འབབ་ཐུབ་ཡིན་ཅན་ཅིག་ཆོ་ག་ལག་ལེན་ཕྲ་མོ་ཡིན་ཅན། དེ་དེ་འདྲ་ཅིག་ཐུགས་ཀྱི་ལྟ་བ་ངོ་མ་དེ་རེད། སྟག་ཚང་ལོ་ཙཱ་གིས་གསུངས་ཡོད་རེད། འདི་ནི་མཁས་མཆོག་མང་པོས་མ་རྙེད་པའི། ཁྱེད་ཀྱི་བཀའ་དྲིན་མཚུངས་མེད་ཡིད་བཞིན་ནོར་ཟེར་ནས། སྤྱིར་བོད་ལ་མཁས་པ་མང་པོ་ཡོད་རེད་དེ། རྒྱ་གར་དང་བོད་དང་རྒྱ་ནག་ལ་སོགས་པ་དེ་འདྲ་བ་ཐམས་ཅད་ཀྱི་སྐུ་སྒར་ཞུ་ས་དང་དེ་ཐམས་ཅད་དབང་དུ་བསྡུ་ཐུབ་ས། དེ་ནི་དེ་འདྲ་དེ་ལོ་རྒྱུས་དེ་སྐམ་པོ་ཆགས་ཚར། དེ་ནས་ཁོང་གི་སྐུ་དུས་སུ་བོད་ཀྱི་རབ་བྱུང་ཡི་སྡོམ་པའི་སྐོར་ཉམས་ཆག་ཆེན་པོ་སོང་ཡོད་རེད། ཁོང་གི་ཁ་ཆེ་པཎ་ཆེན་གྱི་དྲུང་དུ་དགེ་སློང་གི་སྡོམ་པ་ཞུ་རྒྱུ་དེ་ཆེས་བསམ་མནོ་ཅིག་ཞེ་ཞེ་ཅིག་དང་ལོ་རྒྱུས་དེ་ནང་ཞིབ་འཇུག་ཅིག་བྱས་ན་ཧ་ལས་པ་དང་གཟི་བརྗིད་ཆེན་པོ་ཅིག་ཆགས་ཡོད་རེད། གང་དུ་ཡང་ཞུགས་ལ་ཁོང་གི་དགེ་སློང་གི་སྡོམ་པ་ཞུ་ཕྱིན་ཆད་ལ་ཁ་ཆེ་མཁན་པོ་ལས་མཁན་པོ་ཆོས་རྗེ་པ་ཟེར་བ་མ་གཏོགས་མཁན་པོའི་གི་མཚན་ནས་ཕར་ཞུ་མྱོང་མེད་པ་ལྟ་བུ་ཅིག་རེད་ཡོད་རེད། གོ་སྐབས་ཆེན་པོ་ཞུ་ཡོད་རེད། དེ་ལ་ཡང་གཟི་བརྗིད་དང་རྣམ་ཐར་ཆེན་པོ་ཡོད་རེད། སྐབས་དེ་དུས་ལ་བོད་ལའང་ཆོས་དེ་ལ་ཕྱོགས་རིས་གྲུབ་མཐའ་མང་པོ་བྱས་ནས་རང་རང་སོ་སོའི་བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ཡང་དེ་ནས་མནར་གཅོད་བྱས་དམྱལ་སྒར་ཏེ་ཆོས་ལུགས་གྲུབ་མཐའ་གི་དོན་དག་ལ་ལོ་རྒྱུས་ཉམ་ཐག་པ་བྱུང་ཡོད་རེད། དཀའ་ངལ་ཆེན་པོ་འཕྲད་ཡོད་རེད། ཁོང་གིས་དེ་ནས་ཁ་ཆེ་པཎ་ཆེན་ལ་གོ་སྐབས་ཆེན་པོ་ཅིག་བྱས། དགེ་བའི་བཤེས་གཉེན་ཐམས་ཅད་ལ་གོ་སྐབས་ཆེན་པོ་ཅིག་བྱས་འོང་འདུག་དེ་ནས་དེ་གི་སྣ་འདྲེན་འདྲ་བྱས་རྐྱེན་ཡིན་འདྲ་བྱས་བོད་ལ་ཡོང་། དགེ་བའི་བཤེས་གཉེན་ཐམས་ཅད་ལ་གོ་སྐབས་བྱས་ཤེས་ལ་ཅིག་དེ་ནས་དགེ་ཚུལ་སློང་གི་སྡོམ་པ་ཞུ་ས་བྱང་ཆུབ་སེམས་སྡོམ་ཞུ་ས་གི་བླ་མ་མཁན་པོ་དེ་ཚོ་བསྟེན་ཤེས་ལ་བཀུར་ཤེས་ལ་དེ་ནས་དེ་འདྲ་ཅིག་བྱུང་ཡོད་རེད་གསུངས་རེད། ཁོང་གི་སྡོམ་པ་བཞེས་པའི་སྐབས་དེ་ལ་ཕལ་ཆེར་དགེ་བསྙེན་འདྲ་མ་གཏོགས་དགེ་སློང་ཞུ་མཁན་དེ་མེད་པ་ལྟ་བུ་བྱུང་ཡོད་རེད། དེ་གང་གིས་ཤེས་ཐུབ་རེད་ཟེར་ན་སྟག་ཚང་ལོ་ཙཱ་གིས་གསུངས་ཡོད་རེད། བསམ་པ་བཟང་ན་ངུར་སྨྲིག་མི་དགོས་ཤིང་། བསྟན་འཛིན་ཕལ་ཆེར་དགེ་བསྙེན་ཚུལ་འཛིན་ཚེ། རྒན་ཁྱེད་བསྟན་ལ་རབ་བྱུང་བསྙེན་རྫོགས་པའི། ས་སྟེང་ངུར་སྨྲིག་འཛིན་པ་དཀོན་པ་ལགས་གསུངས་ཡོད་རེད། དེ་ནི་བསམ་པ་བཟང་པོ་བྱས་ན་ངུར་སྨྲིག་རབ་བྱུང་གི་སྡེ་སུ་ཅི་དགོས་མ་རེད། ཅི་བཟང་དུ་དགོས་མ་རེད་ཟེར་ནས་བསྟན་འཛིན་སྐྱེས་ཆེན་ཕལ་ཆེ་ཚད་ཀྱི་དགེ་བསྙེན་གྱི་སྡོམ་པ་ཚོ་མ་དགོས་པ་ཅིག་བྱུང་ཡོད་རེད། དེ་འདྲའི་ལུགས་སྲོལ་ཅིག་བོད་ལ། དགེ་སློང་ཟེར་མཁན་རབ་བྱུང་ཟེར་མཁན་དེ་ལ་དག་སྣང་མེད་ལས་བརྙས་བཅོས་བྱེད་པ། སྣང་མེད་མི་དགོན་དུ་སྣང་ཤག་དེ་དེ་འདྲ་བྱས་ཡོད་རེད། དེ་ནས་རྒན་ཁྱེད་བསྟན་ལ་རབ་བྱུང་བསྙེན་རྫོགས་པའི། ས་སྟེང་ངུར་སྨྲིག་འཛིན་པ་དཀོན་པ་ལགས། འཇམ་མགོན་བླ་མ་རབ་ཏུ་བྱུང་བསྙེན་པར་རྫོགས། དེ་ནས་དེ་གི་མིག་དཔེ་བྱས། དེ་གི་རྐྱེན་བྱས། རྒྱུ་བྱས་ནས། དེ་ནས་བོད་དུ་རབ་བྱུང་གི་སྡེ་དེ་སྔ་དང་འདྲ། དེ་ཁོང་གི་ཐོག་མའི་རྣམ་ཐར་གཅིག་རེད། ཁྱད་ཆོས་བསམ་གྱིས་མི་ཁྱབ་པ་རེད། དེ་ནས་སྐབས་དེ་དུས་ཚད་མ་རྣམ་འགྲེལ་གྱི་བསྟན་པ་ཕལ་ཆེར་ནུབ་སོང་བ་རེད། འཇམ་མགོན་བླ་མས་རྣམ་འགྲེལ་རྩ་འདོན་མཛད་པ་རེད། དེ་ཡང་གང་གིས་ཤེས་ཐུབ་རེད་ཟེར་ན། རྣམ་ངེས་མདོ་བསྡུས་ཙམ་གྱིས་ཆོག་ཤེས་ནས། མདོ་དང་སྡེ་སྣོད་མིང་ཙམ་གྱུར་པའི་ཚེ། ཁྱེད་ཀྱི་ལྷག་བསམ་རྟ་བདུན་ལས་བྱས་པའི། ཕྱོགས་ཀུན་རྣམ་འགྲེལ་ཉི་མས་ཁྱབ་པ་ལགས་ཟེར། འཇམ་མགོན་བླ་མར་དེ་འདྲའི་བསྟོད་པ་ཕུལ་ཡོད་རེད། དེ་གི་དོན་དེ་ཡང་རྣམ་འགྲེལ་རྩ་འདོན་བྱས་པ་དང་རྣམ་འགྲེལ་གྱི་ཁོང་གི་བཤད་རྒྱུན་དེ་གི་དེང་སང་བོད་དང་རྒྱ་གར་ལ་སོགས་པ་ཐམས་ཅད་ལ་ཁྱབ་ཡོད་པ་དེའང་གསལ་པོ་ཅིག་རྒྱུ་མཚན་གྱི་ཐོག་ནས་སྒྲུབ་ཐུབ་པ་དེ་འདྲ་བྱུང་། བོད་གངས་ཅན་ལྗོངས་སུ་རིག་པའི་གནས་བཅུ་ཀ་ཆ་ཚང་བ་དེ་ཁོང་གིས་སྲོལ་བཏོད་རེད། སྔོན་མ་ལས་ནང་དོན་རིག་པ་སོགས་ཡོད་རེད། འཇམ་མགོན་བླ་མའི་སྔོན་དུ། ཡོད་ན་ཡང་ཆ་ཚང་མ་བྱུང་བ་རེད། མ་བྱུང་བ་གང་གིས་ཤེས་ཐུབ་རེད་ཟེར་ན། སྒྲ་དང་སྡེབ་སྦྱོར་ལ་སོགས་པ། ཐ་སྙད་གཙུག་ལག་མིང་ཙམ་མེད་པའི་ཚེ། ཁྱེད་ཀྱིས་རྒྱལ་བ་མཁས་པ་ཀུན་བསྟེན་ནས། བློ་གསར་མཁས་པའི་ཁྲི་ལ་བཀོད་པ་ལགས་ཟེར་ནས། བོད་མཁས་པ་ཕྱོགས་དང་རིས་སུ་མ་ཆད་པ་ཁོང་དེ་འདྲ་ཞུས་ཡོད་རེད། དེ་ཡང་དོན་ལ་གནས་པ་རེད། འཇམ་མགོན་བླ་མའི་སྔོན་ལ་ཐ་སྙད་གཙུག་ལག་དེ་ནི་སྒྲ་ཟེར་མཁན། སྡེབ་སྦྱོར་ཟེར་མཁན། ངེས་བརྗོད་ཟེར་མཁན་དེ་ནི་མིང་ཙམ་ཡང་བྱུང་ཡོད་མ་རེད། ཁྱེད་ཀྱིས་དེ་ནི་རྒྱ་གར་དང་བོད་ལ་སོགས་པའི་མཁས་པ་ཀུན་བསྟེན་ནས་བློ་གསར་མཁས་པའི་ཁྲིར་བཀོད་པ་ལགས། ཟེར་དེ་འདྲ་གསུངས་རེད། དེ་ཁོང་གི་རྣམ་ཐར་མ་འདྲ་བ་གཅིག་རེད། ཁྱད་ཆོས། ཚད་མ་རིགས་གཏེར་དེ་བོད་པའི་རེད། ཁོང་གིས་བརྩམས་པ་རེད། དེ་ཡིན་ན་ཡང་དེ་རྒྱ་གར་ལ་ཕར་འགྱུར་བ་རེད། གོང་དུ་ཞུས་པ་དང་འདྲ། ཕར་འགྱུར་བ་རེད། རྒྱ་གར་དུ་དྷ་ན་ཤྲཱི་སོགས་མཁས་པ་དེ་རྣམས་ཀྱིས་འགྲེལ་བ་བརྩམས་འཆད་ཁྲིད་གནང་བ་རེད། དེ་གཞན་དང་མ་འདྲ་བའི་རྣམ་ཐར་ཅིག་རེད། བོད་ཀྱི་ལོ་ཙཱ་བ་མི་གཅིག་གིས་རྒྱ་གར་གྱི་ལོ་ཙཱ་མ་ལྟོས་པར་རྒྱ་ཆོས་བོད་དུ་མི་གཅིག་གིས་བསྒྱུར་ཐུབ་རྒྱུ་དེ། དེ་ནས་རྣམ་ཐར་གཞན་དང་མ་འདྲ་བའི་ཁོང་གི་རྣམ་ཐར་ཅིག་རེད། རྒྱ་གར་གྱི་པཎ་ཆེན་གྱིས་པཎྜི་ཏའི་དབུ་སྐྲ་གནང་ནས་གནས་ལྔ་རིག་པའི་པཎྜི་ཏའི་གི་མཚན་གསོལ་བ་དེ། དེ་ཡང་ས་སྐྱ་རྙིང་མ་བཀའ་བརྒྱུད་གཞན་སུ་ལ་མེད་པའི་གི་ཁོང་གི་རྣམ་ཐར་ཅིག་རེད། ཀུན་མཁྱེན་རོང་སྟོན་པས་གསུངས་ཡོད་རེད། གངས་རིའི་ཁྲོད་འདིར་བསྟན་པའི་སྒྲོན་མེ་སྤར། སྙིགས་མའི་དུས་འདིར་རྒྱལ་བ་གཉིས་པར་གྱུར་གསུངས་པ་རེད། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།